ད་རིང་གི་དམིགས་བསལ་གྱི་འགོ་ད་འགོ་ག་ནས་བཙུགས་འདུག་ད་འགོ་བཙུགས་ས་དེ་ད་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རོ། ཨ་ནི་གོང་ས་མཆོག་གི་ཨ་ནི་སྐུ་ཡི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཅིག་འགོ་བཙུགས་བཞག་ན་རོ། སྤྱི་བཏང་གི་ནད་ཡམས་འདི་ད་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་ཁྱབ་བསྡད་རོ། ནད་ཡམས་འདི་ཤུགས་ཆེན་པོ་ཁྱབ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་བར་ཁ་ཅིག་ལ་ངེད་ཀྱི་འདི་འདྲ་འདྲ་བོ་ཅིག་ཉེན་ཁ་ཅིག་ཆགས་ས་རེད་བསམ་ནས་དངངས་སྐྲག་འདྲ་བོ་ཅིག་གི་དངོས་ནས་སླེབས་སོང་། ད་ཁྱེད་རང་ཚོ་དོ་སྣང་བྱས་ཡོད་ན་རེད་ད། ངེད་ཀྱིས་ག་རེ་བཤད་ཡོད་ཅེས་ཞུ་བ་ར་བྱས་ཡིན་ན། ད་གོང་ས་མཆོག་སྤེན་པ་ཚེ་རིང་མཇལ་ཁ་བཏང་ནས་ཕྱིན་ནས་འདིའི་རྗེས་ལ་ཨ་ནི་གོང་ས་མཆོག་རྩ་ལ་ད་རྒྱ་གར་གྱི་སྲིད་བློན་ཡིན་ན་འདྲ་དེ་འདྲའི་བེད་ཁོ་རང་ཨ་ནི་བོ་ཌི་གཱར་སྐུ་སྲུང་བ་མང་པོ་ཁྲིད། ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་འདྲ་བོ་དང་དེ་འདྲ་བྱས་ནས་ངེད་ཀྱིས་འདི་ད་ལྟ་སྤེན་པ་ཚེ་རིང་གི་མཇལ་ཁ་ཞུ་ཡས་དེ་ཨ་ནི་རྒྱུ་མཚན་འདི་ག་ལ་ངས་ཁྱེད་རང་ཚོ་དྲན་གྱི་ཡོད་ན། སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ད་རིང་འདི་སྒོ་ཕྱེ་མཁན་འདྲ་བོ་བྱས་སོང་། ད་འདི་གོང་ས་མཆོག་གི་ཨ་ནི་སྐུ་ཕྱྭ་ལ་གནོད་ས་རེད་རོ། ཨ་ནི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཨོ་མི་རི་ཀོན་དང་ཀོ་བིད་བྱས་ད་རྒྱ་ནད་ལབ་རོ། ཝུ་ཧན་གྱི་ན་ཚ་འདི་ད་ཤུགས་ཆེན་པོ་ཞེ་པོ་ཆགས་ནས་རོ། ཨ་ནི་གོང་ས་མཆོག་གི་སྐུ་ཕྱྭ་ལ་གནོད་ས་རེད་ལབ་ནས་ངས་ཁ་སང་ཉི་མ་དང་པོ་སྤེན་པ་ཚེ་རིང་མཇལ་ཁ་ཞུ་བ་དང་ཡང་མེད་ན་ནི་མཇལ་ཁ་དེ་ཅིག་ག་རེ་མི་མང་ལ་ད་ང་མཇལ་ཁ་རག་སོང་ལབ་ནས་སྟོན་ཡག་གི་ཆེད་དུ་རེད་པས། ཨ་ནི་དེ་ལ་གྲུབ་འབྲས་ཡོད་རེད་པས། གྲུབ་འབྲས་མེད་པ་ར་ཅིག་ཡིན་ན་ནི་ཨ་ནི་ད་ག་ད་རིང་གི་འདི་ཅིག་མཇལ་ཁ་ཞུ་ཡས་དེ་ཨ་ནི་མི་མང་ལ་མར་ཅིག་པར་འདྲ་བོ་སྟོན་བྱས་ནས་ཁྱབ་བསྒྲགས་བྱེད་ཡས་དེ་ཨ་ནི་གོང་ས་མཆོག་གི་སྐུ་ཕྱྭ་ལ་གནོད་ས་རེད། གང་ཡིན་ཟེར་ན། འདི་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་གར་འདིའི་རྗེས་ལ་ཨ་ནི་རྒྱ་གར་སྲིད་བློན་འདྲ་བོ་དང་ཨ་ནི་འདི་ནང་བཞིན་གྱི་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་སླེབས་སོང་བ། ང་ཚོ་མཐོང་སོང་བ། ད་འདི་གི་འབྲས་བུ་དེ་ཨ་ནི་ད་ག་རེ་ཆགས་རེད། རྒྱ་གར་གྱི་ཚགས་པར་ནང་ལོགས་ལ་ཨ་ནི་སྐུ་སྒེར་ཡིག་ཚང་ངོས་ཕྱོགས་ནས་མི་དགུ་ཅིག་ཏོག་དབྱིབས་ཀྱི་ན་ཚ་ཡོད་ཀྱོག་འོང་དེ་འདྲའི་རྒྱ་གར་ཚགས་པར་སྒང་ལ་ཐོན་འདུག་བ། རོ། ད་འདི་ག་ཚོད་བར་དུ་བདེན་པ་ཡིན་དང་མ་ཡིན་འདི་ཧ་གོ་མེད། ཡིན་ན་ཡང་ད་ང་ཚོ་ལ་སྐུ་སྒེར་ཡིག་ཚང་ནང་ལ་ལས་ཀ་བྱེད་མཁན་སུ་ལ་ད་ཏོག་དབྱིབས་ན་ཚ་ཕོག་ཡོད་པ་ར་ཅིག་ཡིན་ན་རོ། ད་འདི་ང་ཚོ་དྲང་པོ་ལབ་དགོས། ང་ལ་ཞེ་དྲག་གི་འདི་མི་འདུག་ཁོ་རང་ཚོ་ལ་ལ་ཡིན་ད། ན་ཚ་སུ་ལ་ཕོག་ཡོད་ན་འོ་འདི་ལ་ང་ཞེ་དྲག་གི་སེམས་ཁྲལ་སླེབས་མ་སོང་རོ། ད་གཙོ་ཆེ་ཤོས་སེམས་ཁྲལ་ང་ཚོ་ཚོ་ད་བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་འདི་ནང་བཞིན་གྱི་སྤྱིར་འཛམ་བུ་གླིང་ཨ་ནི་གོང་ས་མཆོག་ལ་ད་གོང་ས་མཆོག་གི་རྗེས་འབྲང་པ་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་མི་ཚང་མ་གི་སེམས་ཁྲལ་ག་རེ་ཡོད་རེད་ལབ་ན་སེམས་ཁྲལ་ཆེ་ཤོས་དེ་རེད་བ། གོང་ས་མཆོག་ད་སྐུ་ཕྱྭ་དེ་ག་འདྲས་བྱེད་ཀྱི་ཡོད་ན། ཨ་ནི་གོང་ས་མཆོག་ལ་སེམས་ཁྲལ་ཞེ་པོ་བྱས་ནས་ད་ང་ཚོ་མང་པོ་བསྡད་དུས་ཙམ་པ་ལ་ཨ་ནི་ད་ཡིན་ནའི་མ་ལན་དངོས་གནས་ཁོ་རང་གཅིག་ད་ལས་ཀ་བྱེད་མཁན་ཚོ་ལབ་དགོས་རེད་བ། སྐུ་སྒེར་ཡིག་ཚང་ལ་ལས་ཀ་བྱེད་མཁན་ཚོ་དངོས་གནས་ཁོ་རང་ཕྱོགས་གཅིག་ནས་ལྟ་ན་ད་རིང་འདི་ལ་འགན་མ་འཁྱེར་རྒྱུ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་སོང་། ཕྱོགས་གཉིས་ལ་ལྟ་དུས་ཙམ་པ་ལ་ད་ཁོ་རྗེས་ནས་གོང་ས་མཆོག་གིས་ད་ལྟ་ག་ལབ་དགོས་རེད། སྐུ་སྒེར་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་ཨ་ནི་གསལ་བཤད་གནང་རྒྱུ་དེ་ད་མི་མང་པོ་ཅིག་གིས་བློ་བཟང་སྦྱིན་པ་ལགས་ཡང་ལས་ཀ་བྱེད་དགོས་རེད། ཁ་ཤས་དགོངས་པ་ཞུས་ཚར་རེད་ལབ་ནས་ད་མང་པོ་ཅིག་འདུག་རེད་བ། ཡིན་ནའི་ད་དེ་སྙིང་རྗེ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། རེད་བ། ཁ་ཤས་དགོངས་པ་ཞུས་ཡང་ཚུར་སླེབས་རྒྱུ་འདྲ་བོ་བྱས་ནས་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་ཤག་ཡིན་ནའི་འདི་སྤྱི་འཐུས་ཀྱི་ཨ་ནི་འདི་གི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་སྤྱི་འཐུས་ཀྱི་ཡར་ཡི་གེ་བཏང་རྒྱུ་འདི་ལ་ཨ་ནི་སྐུ་སྒེར་ཡིག་ཚང་གི་ཏེས་ཅིག་ལས་ཀ་བྱེད་མཁན་ད་སྐུ་སྒེར་ཡིག་ཚང་ལབ་ན་ད་ལས་ཀ་བྱེད་མཁན་ཚོ་གི་ཨ་ནི་འདི་ལ་ཅིག་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་སླེབས་སོང་རེད་བ། གང་ཡིན་ཟེར་ན་སྤྱི་འཐུས་ལ་མར་ཡིག་ཐོག་ལ་མ་སྤྲད་པའི་སྒང་ལ་རེད་བ། ཡིག་ཐོག་ལ་མར་སྤྲད་མི་འདུག་འདི་ནང་བཞིན་ཨ་ནི་ཅིག་རེ་ཕ་རེན་སི་འདྲ་བོ་ཅིག་ཨ་ནི་ཕ་ག་ས་ད་ནོར་ཝེ་རླུང་འཕྲིན་ཁང་ལ་ཨ་ནི་ལྟ་ཞོར་དོན་དོ་ཅིག་མི་འདུག་བས། དེ་འདྲའི་འདྲ་བོ་བྱས་ནས་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ད་འདི་ཡིག་ཐོག་གི་ཐོག་ནས་མ་སྤྲད་དེ་ཅིག་ངེད་ཀྱི་མཐོང་ཆུང་རྣམ་པ་འདྲ་བོ་ཅིག་འདི་མཐོང་ཆུང་འདི་ཨ་ནི་བོད་མི་མང་ལ་མཐོང་ཆུང་བྱེད་བསྡད་རྒྱུ་འདྲ་བོ་ཅིག་གི་རྣམ་པ་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་མཐོང་སོང་ར། འདི་ད་སྐུ་སྒེར་ཡིག་ཚང་གི་ལས་བྱེད་ཚོ་གི་རེད། ད་ལས་བྱེད་ཚོ་གི་ཨ་ནི་བོད་མི་མང་ལ་ལྟ་སྟངས་འདི་ཅིག་ཁོ་རང་ཚོ་ཞེ་པོ་ཅིག་པ་ཝར་ཡོད་བསམ་བསམ་འདྲ་བོ་ཅིག་ད་མི་འདུག་བས། གང་ཡིན་ཟེར་ན་གོང་ས་མཆོག་ལ་ད་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་བྱས་ནས་བརྩི་གི་ཡོད་དུས་ཙམ་པ་ལ་ཨ་ནི་འདི་གི་ད་ཁོ་རང་ཚོ་ལས་ལྷག་ག་སུ་གཅིག་མེད་བསམ་བསམ་འདྲ་བོ་ཅིག་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་ད། ལས་ཀ་བྱེད་མཁན་དེ་ཚོ་ འོ་འདི་འདྲ་བསམ་གྱི་ཡོད་ཟེར། འདི་བསམ་ཡ་འདི་ག་རེ་བྱས་ནས་ལབ་ན་སྐུ་སྒེར་ཡིག་ཚང་གི་ཨ་ནི་མ་ཕྱག་བྲིས་དང་གང་དགོས་ཅིག་མ་གནང་བ་བྱས། གསར་འགྱུར་ག་ལ་འོ་རེད། གཞུང་འབྲེལ་གྱི་ཐོག་ནས་གང་དགོས་ཅིག་མ་ཡིག་ཆ་མ་བཏང་བའི་སྒང་ལ་ཨ་ནི་གསར་འགྱུར་ད་གཞུང་འབྲེལ་མ་ཡིན་པའི་ལབ་དགོས་རེད་བ། གསར་འགྱུར་ཅིག་ལ་ཨ་ནི་ཁྱོད་ཚོ་ལྟ་ཤོག་ཚང་མ་འགྲིག་གི་རེད་མདོག་མདོག་བཤད་བཞག་ཡ་ཅིག་ད་འདི་ཅིག་དངོས་གནས་ཕྱོགས་གཅིག་ནས་ལྟ་ན་ནི། མི་ཕྱོགས་གཅིག་ནས་ལྟ་ན་ནི་མཐོང་ཆུང་ཞེ་པོ་རེད། ཕྱོགས་གཅིག་ནས་ལྟ་ན་ནི་སློབ་སྦྱོང་མེད་སྐྱོ་ལབ་ན་སློབ་སྦྱོང་མེད་སྐྱོ་གི་བྱེད་སྟངས་འདྲ་བོ་ལབ་ན་ཡང་འགྲིག་གི་འདུག་རོ། འདི་ཅིག་བློ་ཕམ་འདྲ་བོ་ཅིག་བྱུང་སོང་། དངོས་གནས་ཁོ་རང་ཅིག་མི་མང་ཅིག་ཡིན་པའི་ཆ་ནས་ང་ཚོ། དྲང་པོ་ལབ་ང་ཚོ་ད་ང་རང་ཚོ་གི་ང་ཚོ་འཇོན་གྱི་ཡོད་འཇོན་གྱི་མེད་ཙང་ང་རང་ཚོ་གི་འཐུས་མི་ཅིག་ཡར་བསྐོས་རོ་ཡ། ཨ་ནི་འཐུས་མི་དེ་གི་ལས་ཀ་ག་རེ་བྱས་ཡོད་རེད། ང་ཚོ་གི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཨ་ནི་ཅིག་སེམས་འཚབ་དང་དངངས་སྐྲག་བོད་པ་ཚོ་གི་སེམས་པ་ནང་ལོགས་ལ་སེམས་འཚབ་དང་དངངས་སྐྲག་ཡོད་བསྡད་དེ། དེ་འཐུས་མི་ཚོ་གིས་ཨ་ནི་ཡག་ད་སྙན་སེང་ཞུ་དགོས་རེད་བ། ཨ་ནི་ཡིག་ཐོག་ནས་ཡག་སྤྲད་པ་ནང་བཞིན་སྤྱི་འཐུས་ཀྱི་ཡིག་ཐོག་ནས་ཡག་སྤྲད་པ་ནང་བཞིན་ཨ་ནི་ཡིན་ནའི་མ་ཅིག་སྤྱི་ཚོགས་ཀྱི་ད་གཞུང་འབྲེལ་མ་ཡིན་པའི་འདྲ་བོ་ཅིག་ལབ་རེད་བ། ད་ནོར་ཝེ་རླུང་འཕྲིན་ཁང་ཅིག་ལ་ཨ་ནི་རེ་ཕ་རེན་སི་ལབ་ཡོད་རེད་བ། རླུང་འཕྲིན་ཁང་ཅིག་ལ་ལྟ་ཤོག་ལབ་ཡ་འདྲ་བོ་ཅིག་དེ་འདྲ་ལབ་དུས་ཙམ་པ་ལ་ཏོག་ཙམ་ཅིག་བློ་ཕམ་འདྲ་བོ་ཅིག་བྱུང་སོང་། དྲང་པོ་ལབ་རེད་བ། ཡ་སེམས་པ་ནང་ལོགས་ལ་ཨ་ཙི། དེ་འདྲ་ད་མ་བྱེད་ཆོག་ག་བསམ་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་གོང་ས་མཆོག་མཁྱེན་གྱི་ཡོད་ན་བསམ་ཡ་ཅིག་ཡོད་བ། ཁོང་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་གོང་ས་མཆོག་མཁྱེན་གྱི་ཡོད་ན་མེད་ན། ཨ་ནི་ཅིག་ད་གོང་ས་མཆོག་ད་ནམ་རྒྱུན་དུ་ངེད་ཀྱི་ཁ་ལ་གོང་ས་མཆོག་མཚན་འདི་བེད་སྤྱོད་བྱེད། ཨ་ནི་གོང་ས་མཆོག་གི་ག་ལབ་དགོས་རེད་ད། འདི་བར་ལ་གེམ་རྩེ་དེ་ངས་ལབ་དགོས་རེད། གོང་ས་མཆོག་པས་ཁོ་རང་མགོ་སྐོར་གཡོག་ནས་ད་བཞག་བཞག་རྒྱུ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ནམ་རྒྱུན་ནས་སླེབས་བསྡད་ཀྱི་ཡོད་རེད་བ། འདི་ག་ལ་ད་རིང་འདི་ལ་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་ཡང་སྐྱོ་བྱེད་སྟངས་དེ་ཚོ་ལ་ལྟ་རེད་བ། སྤྱི་འཐུས་ཀྱི་སྤྱི་འཐུས་ལ་མ་འདི་བྱེད་དུས་ཙམ་པ་ལ་གོང་ས་མཆོག་དངོས་གནས་ཁོ་རང་ཨ་ཙི་ལས་ཀ་བྱེད་མཁན་དེ་ཚོ་གི་བྱེད་སྟངས་འགྲིག་མ་སོང་། ད་རིང་འདི་གཅིག་བྱས་རེད་བ། ཨ་ནི་དེ་ནས་ད་ང་ཚོ་མི་མང་གི་འཐུས་མི་ལབ་དགོས་རེད་བ། ད་བདམས་ཐོན་རེད་བ། མི་མང་གི་ད་བདམས་ཐོན་གྱི་ཨ་ནི་སྲིད་སྐྱོང་། ད་སྲིད་སྐྱོང་གི་ད་ལྟ་ད་ན་ཚ་དངོས་གནས་འཛམ་བུ་གླིང་ལ་རེད་བ། ད་ངས་ད་རིང་ཡང་སྲིད་སྐྱོང་ཡང་རྐང་པ་འཐེན་གྱི་འདུག་མ་ལབ་མ་གཏོགས་དངོས་ཡོད་གནས་སྟངས་དེ་ཤེས་ཀྱི་ཡོད་ད། འཛམ་བུ་གླིང་ལ་ཀོ་བིད་ལབ་ནས་ན་ཚ་དེ་སླེབས་དུས་ཙམ་པ་ལ་རེད་བ། སྨན་ཡོད་མ་རེད། ན་ཚ་དེ་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། ན་ཚ་དེ་ག་ནས་སླེབས་ཡིན་མིན་ཧ་གོ་གི་ཡོད་མ་རེད། དེ་ག་ཀྱི་དངངས་སྐྲག་ཡོད་དེ་རྒྱུ་ན་ཚ་དེ་ཞེ་པོ་ཁྱབ། མི་ས་ཡ་དང་ས་ཡ་ཤི་འགྲོ་གི་ཡོད་རེད། ཉི་མ་ཉི་མ་ལ་རྒྱལ་ས་རེ་རེ་ནང་ནས་མི་ཁྲི་ཁྲི་ཤི་འགྲོ་གི་ཡོད་རེད། དེ་འདྲའི་གི་སེམས་པ་གི་དངངས་འཚབ་ཆེན་པོ་ཅིག་དང་། དེ་འདྲའི་གི་ཉེན་ཁ་ཆེན་པོ་ཅིག་ཡོད་དེ་དུས་ཙམ་པ་ལ། རེད་བ། དབུས་བོད་མིའི་སྒྲིག་འཛུགས་འདི་སྲིད་སྐྱོང་བློ་བཟང་སེང་གེ་གི་འོག་ལ་བྱེད་བསྡད་ཡོད་རེད། འོ་དེ་དུས་ཙམ་པ་ད་སྲིད་ཟུར་རེད་བ། སྲིད་ཟུར་བློ་བཟང་སེང་གེ་གི་འོག་ད་འདི་ཉེན་ཁ་འདི་འདྲ་བྱས། ན་ཚ་ག་རེ་ཡིན་མིན་ཧ་མ་གོ། སྨན་ད་ཕར་ཐག་རིང་པོ་བཞག་ད་འདི་ལ་སྨན་བཅོས་ག་འདྲ་བྱེད་དགོས་ཡོད་མེད། འདི་ལ་ག་འདྲ་ན་ཚ་འདི་ག་འདྲ་ར་ཅིག་བྱས་ནས་ད་ཐབས་ཤེས་བྱེད་དགོས་ཡོད་མེད། འདི་འདྲའི་གི་དངངས་སྐྲག་ཡོད་དེ་དུས་ཙམ་པ་ལ་རེད་བ། བོད་གཞུང་སྒོ་རྒྱབ་དགོས་བྱས་ཡོད་མ་རེད། ནམ་བར་ཝན། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ན་རེད་བ། བོད་གཞུང་སྒོ་རྒྱབ་དགོས་བྱས་ཡོད་མ་རེད། འདི་ནང་བཞིན་གྱི་རེད་བ། བོད་གཞུང་གི་ཨོ་ཕིས་ནང་ལོགས་ལ་ན་ཚ་དེ་འདྲ་ཐོན་ཡོད་མ་རེད། དགའ་ལྡན་ཕོ་བྲང་ནང་ལོགས་ལ་ན་ཚ་དེ་འདྲ་ཐོན་ཡོད་མ་རེད། རྒྱ་གར་གྱི་ཚགས་པར་ནང་ལ་སླེབས་ནས་མི་དགའ་ལྡན་ཕོ་བྲང་ནང་ལ་ན་ཚ་དེ་འདྲ་ཐོན་ཡོད་མ་རེད་བ། ད་འདི་ཚོ་ཚང་མ་རེད་བ། ག་རེ་ལ་ཐུག་གི་ཡོད་རེད་ལབ་ད། ཨིན་ཇི་སྐད་ལ་མ་སོང་ན་ལི་ཌར་ཤིབ་ལ། ལི་ཌར་ཤིབ། འགོ་ཁྲིད། རེད་བ། བཀོད་པ་བཤད་ཐུབ་མཁན་ཅིག་དང་འགོ་ཁྲིད་ཡག་པོ་ཅིག་ཡོད་ན། ཨ་ནི་མི་མང་དེ་ཡག་པོ་ཆགས་ཡ་ཅིག་དང་མི་མང་ལ་ཁེ་ཕན་རག་ཡ་ཅིག་དང་འདི་འདྲ་རེད་བ། ད་འགོ་ཁྲིད་ཀྱི་ད་འགོ་ཁྲིད་ཀྱི་ཁེ་ཕན་ཁྱད་པར་འདི་ང་ཚོ་མཐོང་ཚར་རེད་བ། ད་སྤྱི་བཏང་གི་བློ་བཟང་སེང་གེ་དང་བློ་བཟང་སེང་གེ་གི་འཇོན་ཐང་དང་སྤེན་པ་ཚེ་རིང་གི་འཇོན་ཐང་གཉིས་ལ་ད་ས་དང་གནམ་ཁྱད་པར་ཤོར་ཚར། བསྡུར་ས་ཁོ་ར་ཡོད་མ་རེད་བ་ཡ། ད་ཡིན་ནའི་སྤེན་པ་ཚེ་རིང་ལ་དགའ་བསྡད་མཁན་དེ་ཚོ་ཡིན་ན་ད་ཁོ་གཞུང་ཞབས་པ་རྙིང་པ་རེད། ཁོ་ཅིག་ལོ་མང་པོ་གི་ཨེགས་པི་རི་ཡན་སི་ཡོད་རེད། ད་མང་པོ་ཅིག་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད་བ་ཡ། ད་འདི་སོ་སོ་གི་འདི་རེད། ད་ག་ལབ་དགོས་རེད། ངག་འཁྱལ་འདྲ་བོ་བྱས་མི་འདོད། ཞེན་ཁོག་རང་གི་ཨ་ནི་ཅིག་བྱེད་དེ། ད་འདི་གི་འཇོན་ཐང་འདི་སྟོན་པ་འདྲ་བྱས་ན། ཀོ་བིད་ཞེད་སྣང་ཚ་བོ་འཛམ་བུ་གླིང་ལ་སྨན་མེད། ན་ཚ་འདི་ལ་སྔོན་འགོག་ག་འདྲ་བྱེད་དགོས་ཡོད་མེད་ཧ་གོ་མ་གོ་གི་དུས་ཚོད་དེ་འདྲའི་ཞེད་སྣང་ཚ་བོ་ཅིག་ག་ལ་བོད་གཞུང་སྒོ་རྒྱབ་དགོས་བྱས་ཡོད་མ་རེད། དགའ་ལྡན་ཕོ་བྲང་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་ལས་བྱེད་དེ་འདྲའི་དགུ་ལ་རྒྱ་གར་གྱི་ཚགས་པར་ནང་ལོགས་ལ་ཐོན་དགོས་ཡ་དེ་འདྲའི་གི་རོ་ཉེན་ཁ་ཆགས་ཡོད་མ་རེད་རོ། འདི་ཚང་མ་འགོ་ཁྲིད་ཡག་པོ་ཡོད་པ་དང་སྒྲིག་འཛུགས་ཡག་པོ་ཡོད་པའི་གི་ བཀའ་དྲིན་རེད་བསམ་གྱི་འདུག་རོ་ཡ། ཨ་ནི་འདི་ནང་བཞིན་གྱི་ལས་བྱེད་དེ་ཚོ་གི་བྱེད་ཕྱོགས་བྱེད་སྟངས་དང་དེ་ཚོ་ལ་རྦད་ཁོ་རང་དོ་སྣང་བྱེད་དུས་ཨ་ནི་ད་གཞན་པ་ན་ཚ་དེ་སླེབས་དགོས་ཡ་ཞེ་དྲག་འབྲེལ་བ་ཆགས་ཀྱི་མི་འདུག་ད་ད་ལྟ་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ན་ཚ་དེ་ལ་མི་ད་ང་ཚོ་མ་སོང་ན་སྔོན་འགོག་བྱེད་སྟངས་ཤེས་དགོས་རེད། ན་ཚ་འདི་ག་འདྲས་ག་འདྲས་ཡིན་མེད་འཛམ་བུ་གླིང་སྒང་ལ་རི་སར་ཆི་མང་པོ་བྱས། འདི་ལ་ཁབ་ཅིག་ད་བུ་སི་ཊར་ཤོཊ་ཡང་ཅིག་སླེབས་ཚར། ད་ཀོ་བིད་ཀྱི་ཕའི་ཛར་མོ་ཌར་ན་ད་འདི་ནང་བཞིན་གྱི་ཨེ་སི་ཊ་ཛེ་ནེ་ཀ་ལ་ད་སྨན་ད་ཚང་མ་སླེབས་ཚར། ད་དེ་འདྲས་སླེབས་ཚར་བའི་དུས་ཚོད་དེ་འདྲས་ཅིག་སྒང་ལ་རོ་མཐུན་རྐྱེན་དེ་འདྲས་ཡག་པོ་ཡོད་པའི་སྐབས་ལ་རོ་བོད་གཞུང་སྒོ་བརྒྱབ་དགོས་ཡ་རོ། འདི་ག་རེ་སྟོན་གྱི་ཡོད་རེད། ལི་ཌར་ཤིབ་འདི་གིས་ཨ་ནི་ཕོ་ལོ་ཨབ་ཡག་པོ་བྱེད་ཀྱི་མེད་པ་དང་ལི་ཌར་ཤིབ་འདི་གིས་ད་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། བོད་གཞུང་ནང་ལོགས་ལ་ཨ་ནི་ལས་བྱེད་མང་པོ་ཅིག་ན་བསྡད་ཡ་འདྲ་བོ་དང་དེ་འདྲས་མང་པོ་བྱུང་སོང་། ད་འདི་ཚང་མ་སྤེན་པ་ཚེ་རིང་གི་མིང་འཁྱེར་དགོས་བྱེད་ཀྱི་རེད་བ། སྤེན་པ་ཚེ་རིང་སྲིད་སྐྱོང་སྐབས་ལ་ཡག་པོ་བྱེད་རྒྱུ་ཚང་མ་སྤེན་པ་ཚེ་རིང་གི་མིང་འཁྱེར་གྱི་ཡོད་ན་རེད། ད་ཨ་ནི་བོད་གཞུང་ལ་སྡུག་ག་ཡོང་རྒྱུ། བོད་གཞུང་སྒོ་བརྒྱབ་ནས་ཨ་ནི་གྱོང་ག་ཚོད་རག་ཡོད་རེད། ད་འོ་འདི་ཚོ་ཚང་མ་རྩིས་གཅིག་ཡིན་རོ། འདི་ནང་བཞིན་ད་ན་ཚ་འདི་ན་ཚ་འདི་རེད་རོ། ན་ཚ་འདི་ན་ཚ་འདི་ན་ཚ་འདི་གཅིག་རེད། ད་གཙོ་བོ་ཆེ་ཤོས་གལ་ཆེན་པོ་འདི་ལ་ངས་ག་རེ་མཐོང་གི་འདུག་ལབ་ན། ད་འདི་བྱས་ནས་ད་ལྟ་སྤེན་པ་ཚེ་རིང་སྲིད་སྐྱོང་འཁྱེར་ནས་ད་ལྟ་བར་དུ་ད་དངོས་གནས་ཁོ་རང་ང་ནི་ག་རེ་སྒུག་བསྡད་ཡོད་ལབ་ད་སྤེན་པ་ཚེ་རིང་སྲིད་སྐྱོང་འཁྱེར་ནས་ད་ལྟ་བར་དུ་ད་མ་ག་ལབ་ཡོད་རོ། ང་ཚོ་མ་སོང་ན། ད་འདི་གི་ཆེ་སོང་ལབ་ཡས་ཅིག་ཡོད་རོ། འོ་འདི་འདྲས་ཀྱི་ནིའུ་སི་ཅིག་སྒུག་བསྡད་ཡོད་ད། ང་ཚོ་བོད་པ་ང་གཅིག་པོ་མ་རེད། ད་བོད་པ་ཚང་མས་སྒུག་བསྡད་ཡོད་ཀྱི་རོ། གཏམ་བཟང་ཅིག་ད་འདི་གཏམ་བཟང་འདི་གི་དུས་ཚོད་གོ་སྐབས་མེད་རེད་པས་ལབ་ན་གོ་སྐབས་དཔེ་ཡག་པོ་ཡོད་རོ། དུས་ཚོད་རེད་པས་ལབ་ན་དུས་ཚོད་ཏག་ཏག་ལ་ད་ང་འདྲ་བོ་མི་ཐེབས་ཆག་ཅིག་གི་ལབ་དགོས་རེད་ད། གོ་སྐབས་ཡོད་རེད་པས་ལབ་ན་གོ་སྐབས་ད་སྤེན་པ་ཚེ་རིང་སྐད་གྲགས་བཞག་ཡ་ལ་གོ་སྐབས་ཡོད་རེད་པས་ལབ་ན་100%ནས་གོ་སྐབས་ཡོད། ད་འདི་ནང་བཞིན་གྱི་རེད་བ། དུས་ཚོད་ཏག་ཏག་རེད་ཡོད་རེད་པས་ལབ་ན་ཡང་དུས་ཚོད་གོ་སྐབས་ཡོད་པ་ནང་བཞིན་ཡང་དུས་ཚོད་དེ་ཏག་ཏག་ལ་མ་འཁེལ་ན་ཡང་འདང་ལབ་ནས་སྐད་ཆེན་པོ་རྒྱག་གི་མ་རེད། དུས་ཚོད་ཏག་ཏག་འཁེལ་ཡོད་རེད་པས་ལབ་ན་འཁེལ་ཡོད་རེད་བ། དཔེར་ན་རེད་ད་རེད་བ། རྒྱ་ནག་ལ་ད་ཧབ་ཏ་གཉིས་ཡོད་མ་རེད། བདུན་ཕྲག་གཉིས་ཡོད་མ་རེད་བ། ཨོ་ལིམ་པིག་རྩེད་འགྲོ་ཡོད་རེད་བ། ཨ་ནི་སྒྲོལ་མ་གསུམ་དང་ད་བཀའ་ཤག་ལབ་ཀྱི་རེད་བ། སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་དང་ཨ་ནི་སྤེན་པ་ཚེ་རིང་གི་བཀའ་ཤག་དངོས་གནས་ཁོ་རང་ང་ཚོ་གི་དགྲ་བོ་རྒྱ་ནག་རེད་རོ་ཡ། ལུང་པ་ཤོར་མཁན་ལུང་པ་འཕྲོག་མཁན་རྒྱ་ནག་རེད། ང་ཚོ་གི་དགྲ་བོ་དངོས་གནས་དེ་འཛམ་བུ་གླིང་འདིའི་སྟེང་ལ་བོད་པའི་གི་དགྲ་བོ་དངོས་གནས་དེ་ད་རྒྱ་ནག་ཆགས་བསྡད། རྒྱ་ནག་གཞུང་དེ་ཆགས་བསྡད་རེད། རྒྱ་ནག་གཞུང་དེ་ལ་རོ་ད་ལྟ་བར་དུ་བརྡ་ལན་ཅིག་སྤྲད་ཐུབ་ཀྱི་མི་འདུག་འདི་སེམས་པ་སྐྱོ་ཡ་གཅིག་གནས་ཚུལ་གཅིག་རེད་རོ། ཨ་ནི་ཕྱོགས་གཉིས་པ་གཅིག་ག་ནས་རོ། ཕྱོགས་གཉིས་པ་གཅིག་ག་ནས་ཨོ་ལིམ་པིག་གི་རྩེད་འགྲན་དེ་ད་གོ་སྐབས་ཞེ་པོ་ཡག་པོ་རེད་རོ། དེ་འདྲའི་སྐབས་ལ་བྱེད་ཐུབ་མ་སོང་། ཨེན་ཨེན་སི་ཀེན་ཌལ་ལབ་ནས་དངོས་གནས་ཁོ་རང་འཛམ་བུ་གླིང་གི་ད་ཨོ་ལིམ་པིག་གི་དུས་ཚོད་འདི་སྐབས་ལ་ད་ང་ཚོ་བོད་ལ་དངོས་གནས་ཁོ་རང་ད་ལྟ་རོ། ད་ལྟ་དུས་ཚོད་དེ་ལ་བོད་པའི་གི་གནས་སྟངས་དང་ཨ་ནི་འདི་ཚོའི་སྐབས་ལ་རོ། ད་འདི་ལས་མི་འདི་ལས་ལྷག་ག་འཛམ་བུ་གླིང་གི་དོ་སྣང་བྱེད་ས་ཅིག་ཡོད་མ་རེད། ད་ཨེན་ཨེན་སི་ཀེན་ཌལ་ལབ་དུས་ཙམ་པ་ལ་འཛམ་བུ་གླིང་གི་དྲ་རྒྱ་ཚང་མས་གི་ད་དོ་སྣང་བྱེད་དགོས་ས་གི་རོ། དངོས་གནས་ཁོ་རང་མི་དེ་འདྲས་ཅིག་བོད་དོན་སྐོར་ལ་བཤད་དུས་ཙམ་པ་ལ་ཨ་ཙི་འདི་ཡས་བོད་གཞུང་གི་ཡི་གེ་སྤྲད་ཡི་གེ་སྤྲད་རྒྱུ་འདི་ཡས་མི་འདུག་ང་ཚོ་བཀའ་ཤག་གི་ཡི་གེ་སྤྲད་ནས་ཡི་གེ་སྤྲད་རྒྱུ་འདི་ཡས་པས་ཁོ་རང་རྗེས་ལུས་ཐེབས་རྒྱུ་རོ། དུས་ཚོད་ལྕགས་ཚ་བོ་ག་ལ་རྡུང་ཐུབ་མ་སོང་ལབ་ནས་ངས་ཉི་མ་ཡི་ལབ་ཡིན། ད་ལྟ་ཡི་ད་ག་རང་རེད་ཤག་འདི་ཡིན་དུས་ཙམ་པ་ལ་རོ། ད་དངོས་གནས་ཁོ་རང་ད་ལོ་ལྔ་ཨེ་འདྲ་ཕྱིན་བསྡད་རེད་བས་སྤེན་པ་ཚེ་རིང་། དཀོན་མཆོག་གསུམ། འདི་ཕྱིན་ནས་ད། ཁ་སང་ཁྱོད་ཚོ་གི་ལབ་ཡི་འདུག་ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཞེ་དྲག་ཤེས་ཀྱི་མི་འདུག་ད་རེས་ཁ་སང་ཆབ་སྲིད་སྐོར་ཤེས་ཀྱི་མི་འདུག་ག་རེ་རེད་ད། བསྟན་འཛིན་ཡེ་ཤེས་ག་རེ་བྱས་སོང་ལབ་ཡི་འདུག་ང་དངོས་གནས་ཁོ་རང་ག་རེ་བཤད་དགོས་རེད་ད་ཆབ་སྲིད་སྐོར་ལ། བཤད་ན་ནི་འདི་འདྲས་རེད་ཤག་རོ་ཡ། གནས་ཚུལ་ནི་འདི་འདྲས་རྐྱང་རྐྱང་རེད་ཤག་རོ། ད་ལྟ་རོ་སྲིད་སྐྱོང་ག་རེ་བྱེད་དགོས་རེད། རོ། ཨ་ནི་བཀའ་ཤག་ཚོ་གིས་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རོ། འདི་འདྲའི་གི་ཉེན་ཁ་ཆེན་པོ་ན་ཚ་ཚ་སྐུ་སྒེར་ཡིག་ཚང་གི་སྒོ་འགྲམ་ལ་སླེབས་ཚར་རེད་ད། གོམ་པ་ཁ་ཤས་ཅིག་རེད་གོང་ས་མཆོག་ཕར་ད་ག་རང་ལ། ད་གཏམ་བཟང་ཅིག་ལ་གོང་ས་མཆོག་ལ་ན་ཚ་ད་བདེ་པོ་ཐང་པོ་ཡིན། རོ། བདེ་པོ་ཐང་པོ་ཡིན། གོང་ས་མཆོག་དངོས་གནས་ཁོ་རང་དེ་འདྲའི་མཛད་རིམ་ད། ད་ལྟ་དྲ་རྒྱ་གི་མཛད་རིམ་དེ་ཚོ་ཚང་མ་མེད་པ་བཟོས། ཨ་ནི་གོང་ས་མཆོག་བདེ་པོ་ཡིན་ལབ་ཡ་དེ་ད་འདི་གཏམ་བཟང་ཞེ་པོ་རེད་རོ། གཏམ་བཟང་ཞེ་པོ་རེད་རོ། ན་ཚ་ས་ཡི་གེ་བར་དུ་སླེབས་ཚར་ད་རོ། ད་དངོས་གནས་ཁོ་རང་བཀའ་ཤག་ཚོ་བཀའ་ཤག་གི་ད་བདེན་སྲུང་ཡིན་ན་འདྲ་རོ། ད་ལས་ཀ་བྱེད་ཡ་ལ་དངོས་གནས་ཁོ་རང་ལས་ཀ་བྱེད་ཡ་མེད་པ་མ་རེད། ལས་ཀ་ཞེ་པོ་མང་པོ་རོ། ལས་ཀ་ཞེ་པོ་མང་པོ་རེད། ལས་ཀ་བྱེད་ཡ་མེད་པ་མ་རེད། རོ། ཡིན་ནའི་ཡང་། གང་དགོས་བྱེད་ཀྱི་མི་འདུག་ད་ལྟ། ད། ཁྲིམས་དཔོན་ཁ་ཤས་ཁྲིམས་དཔོན་སླེབས་ཏེ་རོ། ཁྲིམས་ཞིབ་ཁང་། ཁྲིམས་ཞིབ་ཁང་གི་ལས་ཀ་ཨབ་ཌེཊ་གང་དགོས་ཀྱི་མི་འདུག་ཁ་མཆུ་ཨང་21དེ་སྒང་ལ་དངོས་གནས་བྱས་ན་ཏེས་ཅིག་མི་མང་ལ་གོ་རྟོགས་འདྲ་བོ་ཅིག་སྤྲད་ནས་ཡང་ཁ་མཆུ་ཨང་21དེ་ལ་ཐག་གཅོད་བྱེད་དགོས་རེད་བ། ད་ཡང་འདི་ཁ་མཆུ་ཨང་21ལབ་ཡ་ཅིག་ཡོད་རེད་ད། མི་མང་ཚང་མ་ཧ་གོ་གོ་བྱེད་ཀྱི་རེད་བ། འདི་ཚོ་ཁ་མཆུ་ཨང་21དེ་རྙོག་དྲ་ཆེན་པོ་ཅིག་རེད་དེ་རེད་བ། ད་འདི་ཁ་མཆུ་ཨང་21དེ་ཁྱོད་རང་ཚོ་གི་ཧ་གོ་གི་རེད་བ། ད་འདི་ཁ་མཆུ་ཨང་21དེ་གི་ཁྲིམས་འདི་ག་བ་ག་བ་ལ་སླེབས་ཡོད་རེད། དེ་ཚོ་ལ་ཁྲིམས་ཐག་ག་དུས་བཅད་ཡ་རེད། ད་ཡང་ཅིག་གི་དགོངས་པ་མ་ཞུས་བར་དུ་སྒུག་ཨ་ནི་ཡང་སང་ཉིན་དགོངས་པ་ཞུ་གི་རེད་ལབ་རེད་བ། ད་རིང་དགོང་དག་ཁྲིམས་ཐག་བཅད་ནས་འགྲོ་ཡ་རེད་བས། མ་བིན་དེ་འདྲ་བྱས་ནས། ཁྲིམས་དཔོན་ཚོ་གི་རེད་བ། ད་ཁྲིམས་ཞིབ་ཁང་གི་ལས་ཀ་དེ་ཚོ་ཚང་མ་ག་དུས་ཡིན་ན་ད་དགོངས་པ་སོ་སོ་གི་ཕ་གིའི་ལས་ཀ་དེ་མ་ཚར་བར་དུ་སྒུག་ཨ་ནི་དེ་ནས་སང་ཉིན་འགྲོ་ཡ་རེད་ལབ་རེད་བ། ད་རིང་དགོང་དག་ཐག་གཅོད་མགྱོགས་པོ་མགྱོགས་པོ་བྱས་ནས་འགྲོ་བསྡད་མཁན་དེ་འདྲ། ད་འདི་ང་ཚོ་འདི་ག་ལ་ད་ང་ཚོ་ངས་ད་ལྟ་ལབ་བསྡད་ཡ་དེ་རྗེས་ལུས་མ་ཐེབས་ཡ་ཆེད་དུ་ཡིན་ད། རེད་བ། ཁ་མཆུ་ཨང་21དེ་ག་བ་ག་བ་ལ་སླེབས་ཀྱི་ཡོད་རེད། འདི་ག་ལ་ལག་ལེན་བསྟར་གྱི་ཡོད་རེད། འདི་ག་ལ་ལག་བསྟར་བྱེད་ཀྱི་ཡོད་རེད། ད་ལྟ་ག་འདྲ་བྱས་ནས་བསྡད་ཡོད་རེད། གནས་སྟངས་ག་བ་ལ་སླེབས་ཡོད་རེད། དེ་ཚོ་ཚང་མ་གཅིག་མི་མང་ལ་ཏོག་ཙམ་ཅིག་འགྲེལ་བཤད་རྒྱག་ན། འདི་ནང་བཞིན་གྱི་སྡེ་བ་ལ་དྲ་རྒྱ་ཕྱོགས་སུ་ལྷུང་བསྡད་མཁན་དྲ་རྒྱ་དེ་འདྲ་འདུག་བ། རེད་བ། ཕྱོགས་སུ་ལྷུང་བསྡད་མཁན་དྲ་རྒྱ་ད་དངོས་གནས་ཁོ་ར་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ག་ལབ་དགོས་རེད། གསར་འགྱུར་བརྒྱུད་ལམ་ལབ་དགོས་རེད་བ། རེད་བ། ཕྱོགས་སུ་ལྷུང་བསྡད་མཁན་ཁྱེད་རང་ཚོ་གི་ད་ཁ་མཆུ་ཨང་21ག་ལ། ཏོག་ཙམ་ཅིག་སྐུ་མདུན་གྱི་སྐུ་བཅར་ག་ལ་ཁྱེད་རང་ཚོ་གི་དངོས་གནས་ཁོ་རང་། ཁོ་རྒྱ་གར་གྱི་གསར་འགྱུར་ནང་ལ་ཐོན་ཚར་ན་ཡང་ད་འདོད་ཁྱོད་རང་ཚོ་བཤད་མ་སོང་རོ། ད་རྗེས་ལུས་ཐེབས་རྒྱུ་རེད་ཤག་རོ། འདི་ཡིན་དུས་ཙམ་པ་ང་ཚོ་བོད་པ་ལ་རོ། དྲང་པོ་ལབ་གོང་ས་མཆོག་དཔེ་བཀའ་དྲིན་ཆེན་པོ་ཡིན། འདི་ནང་བཞིན་གྱི་ཨ་ནི་ཆོས་བརྒྱུད་ཁག་གི་རྩ་བའི་བླ་མ་རོ། བླ་ཆེན་ཁག་ཚང་མའི་གི་ཨ་ནི་སྐུ་ཚེ་དང་འཕྲོད་བསྟེན་དང་འདི་ཚོ་ལ་དཔེ་གལ་ཆེན་པོ་ཡིན། ཁྱེད་རང་ཚོ་གནས་ཚུལ་གལ་སྲིད་དངོས་གནས་ཁོ་རང་མི་མང་འདི་ལ་གནས་ཚུལ་མཁོ་འདོན་བྱས་ནས་རོ། གནས་ཚུལ་ཁྱོད་རང་ཚོ་གི་མ་བཤད་ཡ་དེ། གནས་ཚུལ་མཁོ་འདོན་བྱེད་ཡ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་འདི་ལ་ཡར་རྒྱས་ག་འདྲས་འགྲོ་དགོས་རེད། ཨ་ནི་བླ་མ་ཚོ་གི་ཨ་ནི་སྐུ་བཅར་འདི་ཚོ་འཕྲོད་བསྟེན་སྒང་ལ་དོ་སྣང་ཏོག་ཙམ་བྱེད་དགོས་ཡ་ཅིག་དང་། ཨ་ནི་ག་དུས་ཡིན་ན་ཅིག་གི་སྡུག་ག་ཅིག་དང་ཆབ་སྲིད་རྐྱང་རྐྱང་བརྩད་ནས་བསྡད་བསྡད་ན་རོ། ད་འདི་ནིའུ་སི་བཤད་མཁན་ཚོ་ལ་ཡོད་ད། གསར་འགྱུར་བརྒྱུད་ལམ་ཁག་དེ་ཚོ། ནིའུ་སི་བཤད་མཁན་ཚོ། ཨ་ནི་ཁྱེད་རང་ཚོ་དེ་འདྲའི་སྒང་ལ་དོ་སྣང་བྱེད་ན་ཡག་པོ་ཡོད་ས་རེད། ང་ཚོ་བོད་པ་ལ་ག་རེ་དགོས་འདུག་བླ་མ་སྐུ་ཚེ་བརྟན་དགོས་འདུག་རོ། བླ་ཆེན་ཁག་གི་སྐུ་ཚེ་བརྟན་དགོས་འདུག་སློབ་ཕྲུག་ཁག་ལ་ཨ་ནི། སློབ་ཕྲུག་ཚོ་གི་ཨ་ནི་ཤེས་ཡོན་དེ་ཚོ་སྒང་ལ་ང་ཚོ་མགོ་ཚོས་དགོས་འདུག་གཞིས་ཆགས་ཁག་གི་ཨ་ནི་ཉམ་ཐག་དེ་ཚོ་ལ། ང་ཚོ་འདི་ཚོའི་སྐོར་ལ་ཧ་གོ་མཁན་འགྲོ་གི་འདུག་གཞིས་ཆགས་ཁག་གི་སློབ་གྲྭ་འདི་ཚོ་ཡང་ག་འདྲའི་གནས་སྟངས་ག་འདྲའི། བོད་གཞུང་གི་དཔལ་འབྱོར་སྒང་ལ་འགྲོ་སྟངས་ག་འདྲ་ཡིན་མེད་འདི་ཚོ་སྒང་ལ་གནས་ཚུལ་ཧ་གོ་མཁན་འགྲོ་གི་འདུག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་རྒྱ་མི་མཉམ་དུ་ལ་ག་རེ་བྱེད་ཀྱི་ཡོད་མེད་འདི་ཚོའི་གི་ཐོག་ནས་ཧ་གོ་གི་འདུག་རོ། ཨ་ནི་འདི་ཚོ་གལ་ཆེན་པོ་རེད་ཤག་རོ། གནས་ཚུལ་ཤེས་ཡ་མེད་པ་འདྲ་བོ་བྱས་ནས་ག་དུས་ཡིན་ན་རོ། ཅིག་སོ་སོ་སོ་གི་བཟོས་བཞག་རྒྱུ་གནས་ཚུལ་རྫུན་མ་འཁྲབ་བཞག་ན་སི་ཀི་རིབ་ལབ་ཡོད་རོ། ཁྱེད་རང་ཚོ་གི་གནས་ཚུལ་དེ་ཚང་མ་ཅིག་མ་སྒྲུང་དེབ་འདྲ་བོ་བྱས་ནས་མར་བྲིས། ཨ་ནི་མི་གཅིག་ཉར། ཨ་ནི་འདི་ག་ལ་གནས་ཚུལ་བཤད་ནས་བསྡད་བསྡད་ན་འདི་མི་མང་མགོ་སྐོར་གཡོག་ཡ་རེད་མ་གཏོགས་མི་མང་ལ་གང་དགོས་ཀྱི་ཕན་ཐོགས་ཡ་གང་དགོས་ཀྱི་མི་འདུག་རོ། ཡ་གནས་ཚུལ་བཤད་མཁན་དེ་ཚོ་སི་ཀི་རིབ་གནས་ཚུལ་དེ་ཚོ་ང་ཚོ་དགོས་ཡ་མི་འདུག་རོ། གཙོ་ཆེ་ཤོས་ངེད་ཀྱི་ད་ལྟ་ལབ་ཡ་དེ་ཚོ་རེད། ཨ་ནི་འདི་གཅིག་རེད།